ལས་བསྡོམས་ནང་ལ་ཡ་ཞིབ་ཚགས་པོ་བྱས། ག་སོགས་ཕ་གིར་ད་རྒྱས་ཐག་ཆོད་འདུག་ཞེ་དྲག་ཡག་པོ་བྱུང་ཤག་ད་ད་དུང་ཡིན་ན་ཡང་ཅིག་ང་རང་ཚོ་ལས་ཀ་མང་པོ་ཅིག་ལ་ཡ་ཅིག་འགོ་སྟོད་ཅིག་ཚགས་ཚུད་པོ་རུ་ཡོད་པ་གང་ཞིག་ལ་ཡང་ཁོ་ལོ་མང་པོ་སོང་བའི་ཁ་ཐུག་ལ་ཡང་ཆ་ཅན་ཅིག་གང་ཕྱིན་བྱས། ཡང་ཁོ་ཅིག་ཏོག་ཙམ་འཐུས་ཤོར་འགྲོ་ཡ་དེ་འདྲའི་ད་ཡོང་སྲིད་པ་ཞིག་རེད། ད་དེ་ཚོའི་གྲས་དེ་དམིགས་བསལ་གཟབ་གཟབ་བྱེད་དགོས་རེད། ད་སྒྲིག་འཛུགས་ཡས་མས་ཚང་མ་ལོག་ལ་ཟེར་བསྡད་ཀྱི་ཡོད། ག་ས་ག་ལ་ཟེར་བསྡད་ཀྱི་ཡོད། ཅིག་དུས་རྒྱུན་ལྡན་ནས་ད་ཅིག་ང་རང་ཚོའི་ཡག་ས་ད་ཅིག་བསྟོད་ར་གཏོང་ཡག་གི་ཡུལ་རུབ་དེ་ཚོའི་གྲས་དེ་བསྟོད་ར་མི་ཡིས་བཏང་གི་རེད། མི་ཡིས་བཏང་རུ་བཅུག་ང་རང་ཚོ་ནང་ཚགས་སྐྱོན་ཆ་ག་རེ་འདུག་ག་འཐུས་ཤོར་འགྲོ་ཡག་གི་ཉེན་ཁ་ག་པར་འདུག་ག་ད་དེ་ཚོའི་གྲས་དེ་བསམ་བཏང་དེ་དཔེ་གལ་ཆེན་པོ་རེད་ཟེར་ནས་རྟག་པར་འབོད་སྐུལ་བྱེད་བསྡད་ཀྱི་ཡོད། ད་དེ་འདྲ་ཡིན་དུས་ཅིག་ཕ་གིའི་འཐུས་ཤོར་འགྲོ་ས་ག་པར་ག་པར་ཡོད་མེད་དེ་ཚོའི་གྲས་དེ་ཞིབ་ཚགས་པོ་བྱས་བལྟས་བྱས། ཨ་ནི་ཁ་ཐུག་ཁ་ཐུག་གི་ད་མི་འབྲེལ་ཡོད་སོ་སོ་སོའི་ཕར་ཅིག་ངོ་སྤྲོད་རུ་བྱས་བྱས། ད་འདི་འཐུས་ཤོར་འགྲོ་གི་འདུག་ག་ད་འདི་གཟབ་གཟབ་བྱེད་དགོས་ཀྱི་འདུག་ག་བྱས་ནས་ཅིག་ཕ་གི་འབོད་སྐུལ་དང་ཨ་ནི་དམ་འབུལ་དམ་བཅའ་བྱེད་དགོས་ཡ་གལ་ཆེན་པོ་རེད་ཤག་དཔེར་ན་ཉེ་ཆར་ཁྱེད་རང་ཚོ་དེ་མི་སྒེར་དེ་ག་ཚོ་ལས་བསྡོམས་ནང་ལ་བཤད་སོང་ལ། མི་སྒེར་ཟས་དུག་སོགས་བྱུང་བྱས། འདིའི་གཞུག་གུ་ང་དེ་ཨ་ནི་ཐུགས་དམ་གསར་པ་ཞིག་འབྱོར་བྱུང་། འདི་འཚུབ་པོ་འདུག་ངས་འདི་ཡིག་ཚང་ལབ་རྒྱུ་བྱུང་། འདི་འཚུབ་པོའི་སྐད་ཆ་མ་རེད། སོ་སོའི་ལས་ཀ་ཚགས་ཚུད་པོ་མ་བྱས་པ་བྱས་འཐུས་ཤོར་དང་ཨ་ནི་གྲ་མ་འདི་ཐོན་པ་རེད། འདི་བར་ཆད་རེད་ཟེར་ལབ་ན་ད་ནོར་འཁྲུལ་ལྟར་བྱས་ནས་འདི་ཞབས་བརྟན་སྒྲུབ་ཕན་ཡ་ཡོད་མ་རེད། དཔེར་ན་ང་རང་ཚོ་བོད་ལུང་པའི་སྤྱིའི་གནས་ཚུལ་ཆ་བཞག་ནས་ང་རང་ཚོ་བོད་པ་མི་ཐོག་གོང་མ་དེ་ཡི་རིགས་མ་འཇོན་པ་བྱས། དངོས་གནས་དྲང་གནས་དངོས་ཡོད་གནས་ཚུལ་དེ་ཡི་རིགས་དོ་སྣང་མ་བྱས། ཨ་ནི་ཚུར་ཟེར་ཏེ་ང་རང་ཚོ་ཞབས་བརྟན་ར་སྒྲུབ་བྱས་འདུག་ཟེར་བསྡད་བསྡད་པ་དེ་གིས་ཨ་ནི་ཁོ་ད་བར་ཆད་ཀྱི་དབང་གིས་ཨ་ནི་ང་ཚོ་ལུང་པ་བྲལ་རེད། དེ་ད་སོ་སོས་མ་ཐུབ་པ་བྱས་སོ་སོས་མ་བྱས་ནས་སྐྱོན་ཆ་བྱུང་བ་རེད་མ་གཏོགས་དེ་བར་ཆད་དབང་གིས་བྱུང་བ་ཟེར་ཐུབ་ཡ་མེད་པ། བྱས་ཙང་ཁ་སང་ཁྱེད་རང་ཚོ་དེ་ཅིག་སྐྱོན་ཆ་བྱུང་བ་དེ་ཚོའི་གྲས་དེ་ནམ་རྒྱུན་ནས་ཅིག་ཁ་ལག་གི་རྒྱུ་ཆ་རེད། ཨ་ནི་ཐབ་ཚང་ནང་གི་གཙང་སྦྲ་རེད། ཅིག་གང་ཅིའི་ཐོག་ལ་ཡ་དོ་སྣང་བྱས་ཚགས་ཚུད་པོ་ཡོད་ན་དེ་ཡོང་མ་རེད་པ། ཁོ་ཚགས་མ་ཚུད་པ་བྱས་པའི་རྐྱེན་གྱིས་སྐྱོན་ཆ་བྱུང་བ་རེད། སྐྱོན་ཆ་བྱུང་བའི་ས་ཆ་བྱས་ན་འཚུབ་པོ་འདུག་ཟེར་ལབ་ན་དེ་ནོར་འཁྲུལ་དང་། དེ་ད་ག་སེ་ལག་པ་ཕྱིས་ཡག་སྐད་ཆ་རེད། དེ་ནོར་འཁྲུལ་རེད། ང་ཚོ་བོད་པའི་གཤིས་ཀ་དེ་འདྲ་ཞིག་འདུག་བ། འཐུས་ཤོར་སོ་སོས་བཏང་། ཨ་ནི་ཅིག་ཡང་ཅིག་གཞན་དག་ཅིག་ཅིག་བྱས་སོ་ཏོར་བཤད་བྱས། ས་དེ་ཚོའི་གྲས་ཡག་པོ་མི་འདུག་ཡིན་གཅིག་མིན་གཅིག་སྐྱོན་ཆ་ནས་གཟབ་གཟབ་བྱས་བྱས་འཐུས་ཤོར་མ་འགྲོ་བ་བྱས་དཔེ་གལ་ཆེན་པོ་རེད། དེ་གཅིག་ལབ་ཀྱི་འདོད་བྱུང་།